ན་ན་ཟེར་བ་དེ་ས་དེ་དེ། ཀེ་ཤི་མེད་ཀེ་ཤི་མེད་འགྲོ། ཉི་མ་ང་དེ་རེད་དུས་འདི་གང་ཟ་འཁྱག་པ་རེད་འདི་གང་ཟ། དེ་ནས་བ་བ་འཁྱག་པ་རེད་ངས་བི་ཌིའོ་ཡོད་ན་སྟོན་དགོས་ཡ། ཆའོ་ག་ན་དེ་བ་དེ་ས་ཡག་པོ་འདུག་དེ་ན་དེ་ས་ཡག་པོ་འདུག་ཨ་ཀ་མོ་མོ། ཡོམ་པར། ད་བ་ལ་འོ། དེ་ཆོ་མེད་རེད་ས་དེར་མ། ད་ཨེ་སང་བྱ་བུ་ན་དེ་དེ་ད། ཆུ་སུ་ཆ། Gonna be at Indian Convention Hall. ཨ་མ་ད་ག་ཕྱི་ལོ་ཆགས་ཀྱི་དེ་མེ་གི་ཚའོ་ཟུ་ཚའོ་ཟུ་ཚ། ཁོ་ཡུལ་ས་དོ་ཡོད་ཆེ་ཁོ་ད། ཡུལ་ས་ཡོད་ཆེ། वो यहाँ और भी। है ना, चड्डी में चढ़ते हैं ना। इधर आके ठंडा लग रहा है। ये भी तो चड्डी पहने हैं, देखो। हाँ, मुझे बहुत ठंड लग रहा है यार। तभी तो बोल रहा हूँ। तभी तो ये लामा का जैकेट मिला ना। लामा का जैकेट। इधर ठंडा होता है ये वाटरफॉल ना। हाँ। ये तो रात में माइनस चला जाता है। भाई, मैं ही तो रेट थोड़ा कम कर दूंगा, थोड़ा ज़्यादा। ठीक है। 10-20 देके जाना चाहिए ना। हाँ। लामा है, डोनेशन। अभी फॉर्म में आ गया है लामा। पहले बहुत गुस्सा कर रहा था यार। No, before he was scolding us for garbage, we didn't throw. आय, कुछ नहीं, कितना और He's cute when he's smiling. भैया, आप हंसते रहना, ठीक है? ज्यादा गुस्सा मत करना, ठीक है? हंसते रहना, ठीक है? हंसते रहे, मुस्कुराते रहे और देखते रहे कभी समझो। हाँ, ठीक है। हंसना, नो गुस्सा, बीड़ी। बस। हंसते रहेगा ना, हाँ। लोग पैसा नहीं देगा, चला जाएगा। पैसा नहीं दिया। बहुत खाया इसने। हंसते रहेगा, बोलेगा फ्रेंड है यार, छोड़ दे। ओह, शिट। वो ऐसे करेगा तो फटाफट पैसे। हाँ जी। ये ठीक नहीं है भैया। ये ठीक नहीं है। नहीं। मैडम, ये बताओ, हाँ। ये सिटी से उठा के कौन लाएगा? That's not the excuse. इसको लेबर नहीं ये नहीं, ये नेक्स्ट टाइम ये जब ऊबर आएगी, तीन पैकेट एक्स्ट्रा लेकर। Not fair ना। हम लोग बात कर रहे थे सिटी का। सिटी में प्रिंट प्राइस होता है, माउंटेन में नहीं होता। आप ऊपर जाओगे, 50 में मिलेगा ये चीज, उससे ऊपर जाओगे, 60 100 में मिलेगा। गोलू देवी, वहाँ पर रोड है, हाँ। रोड के अंदर चिप्स लो आप, 30 का मिलेगा, 30। अच्छा। तो यहाँ 40 का। नार्सिसिस्ट है। ठीक है। बोल रहा है कि आप कम्युनिस्ट बोल रहे थे, अब तो ये फेयर नहीं। भैया, I am Kerala, I am from Kerala भैया, कम्युनिस्ट। मेहमान को ऐसे कर रहे हो, हैं? हम तो चलो, हमको तो चलो 50 भी ले लो, हैं? इनके साथ आप ऐसे कर रहे हो, हैं भैया? इनको बहुत दुख हो गया भैया। Next time. हाँ। Next time. कितना? 20? Next time 20? वो यार, शॉपकीपर होता है ना, हाँ। शॉपकीपर को पता होता है। हाँ। एक चीज में डिस्काउंट देता है तो दूसरे में रेट बढ़ा देता है। हाँ। लेकिन डिस्काउंट नहीं देना है, सिर्फ इसमें लिखा है वो करेक्ट से करना है। ये क्या है? This is not fair. Dialogue नहीं, ये you know, action भी चाहिए। भैया, फिर चलता हूँ, ठीक है? हाँ? Just let him. मजा आ गया ना? मजा आ गया ना? हम आ गए तो मजा आ गया ना? महफिल जम गया ना एकदम, है ना? ठीक है भैया, नेक्स्ट टाइम। आपका नाम क्या है? मेरा नाम संसार राणा। संसार राणा, ठीक है भैया, संसार राणा। अनि ठीक है, ठीक है। नेक्स्ट टाइम नहीं तो खोतो वाला नहीं खो जो ना खो जो आपको लगे। Okay, so अनि खोई लेबर कुको मिंदु है इसके से आपको। Okay, that's it. ठीक है भैया, बाय। मेरा नाम यूनिवर्स। संसार। འདི་པེ་ཤ་དེ་ལྟ་ད་ར་སྒོར་མོ་ཨེ་ཟེ་ཨེ་ཟེ་རེད་ཤི་ཏེ། Thanks for joining, guys. Okay, भैया, बाय। ठीक है। Guys, so the sunset last part. Last sunset of the day. Yeah. Yeah. Amazing. Damn. Gen Z. सस्ता YouTuber. Wanna be YouTuber, wanna be photographer. And you? Wanna be joker. Wanna be joker. Wanna be traveler. Wanna be commentator. Gen Z. Wanna be, wanna be. Yeah. Rolling Pro Max. འདི་ཡང་དབོར་གི་གང་སུ། Art and the artist. Downhill doggo. Guys, now don't subscribe, okay? Now I don't know any like. Hallelujah. Nimsdai. དེ་མེད་ལ་དེ་ག་ད། གོ། དེ་ཉིན་མོ་ག་རེ་གི་དེ། ཨ། དེ་རིང་ཁ། བཀྲ་ཤིས་ཀི་ཅན་གྱི་དཔེ། བཀྲ་ཤིས་ཀི་ཅན་གྱི་ལཱསི་ཌེ་རེད། བཀྲ་ཤིས་ངེད་རང་ཧར་ད་དེ། ཧར་ད། དེ་ང་རང་བྷི་རེག་ཕ་སི་རེད་སང་ཉིན་ཡོད་དེ། ཁྱ་ཧར་ད། ཁ་ད་ཁྱེད། ངེད་ད་ཡོད་པ་ཁོ་ཚོ་གཉིས་ད་ཡོད་མ་རེད་ཀྱ། ང་གཉིས་ཆོ་པ་རེད་སྐོར་ན་ཡ། སྐོར་ན་ཡ་མི་འདུག་ཡ་ཁ་ད་ངས་ཐལ་བ་ཁྱེད། འོ་ནུ་ཟ་ད་ནི། འོ་ནུ་ཟ་ད་ནི། ཁོ་ཀྲིན་ཆགས་འདུག་ཆང་ས་ཁྱི་ལ་ཆང་ས་ཁྱི་ལ། འོ་མ་སྐམ་ཤོས་ཤིག་འོ་མ་སྐམ་ཤོས་ཤིག་ངེད་ལ་ཁྱོད་ཊོབ་རེད་ད། ཁྱོད་ཇོག་ཊོབ་རེད་ད། ཁྱོད་ཇོག་ཨི་མོ་ཤ་ནལ་རེད་ཤག་ད། ཁྱེད། བཀྲ་ཤིས་མང་བ་ཡང་། བཀྲ་ཤིས་བྷི་རེག་ཕ་སི་ཊའིམ་རེད་ཟེར་གྱི་འདུག་དགོང་མོ་ཞུ་ཨོ་ཚོ་ཞུས་ས། ཡིན་ན། ཨ་རེད་ད། ཏིས་མ་ནི་དྲང་ད། ཆོས་པ་ཡོད་ཡོད་ད། སིང་ཌོ་ལར། ནོ་ལ་ནོ་ལ་ཀེ། ཁ་ད་ཡོད་ར་ཨེ་པོ་ནི་དེ། མི་ཁ་ད་ཡོད་ར་ཙིག་ཏོ་ཆི་ཡ། ནོར་འཛིན་མ་རེད། ནོར་འཛིན་ཁ་ད་ཨ་ར་ཁ་ད་མཉམ་དུ་རེད། ལ་བ་ར་པ་ལ་ཤི་ཡོད། ཁ་ད་ཡོད་རེད། འགྲོ་སླེབས་འགྲོ་འགྲོ་སླེབས། པ་ལ་ཤི་ཐོར་འདུག་ད། Plug in, plug in. The second is plug in, plug in. Plug in. པ་ལ་གཅིག་པོ་རེད་པ་ལ་རེད། པ་ལ་ཌིལ་བྱས་རེད་དགུན་ཁ་ལ། པ་ལ་ཌིལ། Next, brother. ད་ཁོ་ཚོར་འདུག་ད་འགྲོ་ཡ་དེ་ཤི་ནས་ཚོར་འདུག་ཚོར་འདུག་ཚོར་འདུག་བྷས་ནང་འགྲོ་དུས་དགག་སྒྲ་ཞིག་བཏང་སྟེ་བཏང་ཤག་སེང་ཡང་སྤུ་གུ་བ་ཞིག་མི་ཐུབ་ལ་ཡང་ཁོ་ལས་ཀྱང་སེང་བམ་ལས་ཀྱང་། ད་བཀྲ་ཤིས་མང་བོ་བ་ཞི་མ་ཞིག་མང་བོ། འདི་དེ་སིང་ཌོ་ལར་པ་ལ་སི་ན་ཡོད། སིང་ཌོ་ལར་པ་ལ་སི་ན་ཡོད་དེ་གེ། ཨོན་ལི་ཕེན་སི། ཀྱེ་ལེགས་ལྡན་ཀྱེ། ལེགས་ལྡན། ལེགས་ལྡན་གཅིག་ལས་མེད་ཀྱེ། བཀྲ་ཤིས་ལ་བའི་འགྲོ་ལས་མེད་ད། ལ་སེ། གའི་སི་ཁ་ལག་ཟ་སོང་། ཨ་ནི་རྒྱུ་མ་གཅིག་ལྷག་ཤི། ཉེ་ན་ནེག་སི་འབུམ་གྱི་ནེག་སི་ཁ་ཆེ་ལ་ས། འབུམ་གྱི་ནེག་སི་ཁ་ཆེ་ལ་ས། སིད་ཀེ་ཧྥེ་ལ་སིད་ཀེ་ཧྥེ། སིད་ཀེ་ཧྥེ། པང་དེ་དེ་སྟོད་མ་རང་ངོ་ཐུབ་འདུག་པ། སིད་ཀེ་ཧྥེ་ལ། ལ་བུ། ལ་བུ་ཟ་མ་རི་གོམ་ཁྲབ་འདུག་སེད་པ་སེད་པ། ཀར་ད་ཀར་ད། ཁོ་ཡ་ན་ཙིར་འདུག་ལིང་བུ་ཙིར་འདུག་ཞེས་ལིང་བུ་ཙིར་འདུག་ལོ་ལོ། གལ་སྲིད་དེ་ཚོ་ལོ་མ་རེད། ཁ་རེ། ཁ་རེ་ས་ཤི། སྐྱིད་པོ་བཏང་ཅིག་མི་ཤི་ཡོད་མི་ཤི་མི་ཤི་ཡོད། ཨ་རེ་སྐྱིད་པོ་བཏང་བ་ལ། ལག་པ་གཏོང་བ་རང་ལས་ཡིན་ནས་བཀྲ་ཤིས་ཉེ་དྲག་ཡིན་ཏེ། ཁྲིད་དུ་སྙིང་གཏམ་བོ་ཁྲིད་སྙིང་གཏམ། ཁ་ཅིག་གི། དེ་མེད་ད་ཡང་། ཀ་མ་ལོ་ར། ཀ་མ་ལོ། ཀ་མ་ལོ་ཤ་ཡི་རོ། འདི་ལས། ང་ལ་སེ་ཡ་བོ་གི་མི་འདུག་ད་བུ་མོ་ཁ་ཤས་ཀྱི། འབུམ་ལྔ་ཞིག་འདིར། ག་བ་གི་འབུམ། ཁ་རེ། How to not ཁ་རེ། Give a fuck ལབ་ཡ་ཅིག་ཐེབས་དེ། ད་ཊའི་ཊལ་དེ་ཀྲིན་ཇི་དེ་མིན་ཏོ། ཀྲིན་ཇི་དེ་མིན་ཏོ། འབུམ་བྷའི། ཨ་ནི་ནོར་འཛིན་བྷའི། གོ་ནས་ད་གི་ཁ་ཆེ་ནས་ཁ་ཆེ་ནས་ཁ་ཆེ་ནས་ཁ་ཆེ་གི། ཁ་རེ་ཐེབས་ཡིན་ཆོག་རེད། ཨིན་ཊར་བིའུ་དེ་ཚོ་འགྲོ་དུས་གྲ་སྒྲིག་བྱེད། ཁ་རེ་ཨིན་ཊར་བིའུ། ཨིན་ཊར་བིའུ་གྲ་སྒྲིག་བྱེད། དེ་ཀར་དེ། ལས་ཀ་ཨིན་ཊར་བིའུ་འགྲོ་ལ། ལས་ཀ་འདི་ར་ནི། ལས་ཀ་འདི་ར། ལས་ཀ་འདི་ར་ཁྱོད་ར། དེ་ཅི་ར། ཌའི་རེག་ཊ་ཌའི་རེག་ཊ། མ་དེ་ན་ཀར་ཅིག་ཡོད་རེད་ལ་སོ། ཀར། ཀར་ཁ་ཏིཤ། ཁ་ཏིཤ་ཨ་ཁ་ཏིཤ། བིམ་ཡིག་ཚུལ་ཅིག་དང་། Good luck on your journey ahead ལ་ད། འདི་ཉེ་བ་ཤ་ཡིན་ལ་སེ་བ་ལ། ཁོ་ཁྱེད་ཅིག་སྤྲད་འོ་ར་ད། པ་དེ། ད་ཁྱོད་ཁ་རི། ཁ་སྤྲད་རེད། པ་དེ་བརྩེ་བ་རེད་བརྩེ་བ། བརྩེ་བ་རེད་པ་དེ་བརྩེ་བ་རེད་བརྩེ་བ། ང་ཁྱེད་ཚོ་ཕར་ལྟ་ད་ཀིས་ཅིག་སྤྲད་ཡིན། ང་ཚོ་ཕར་ལྟ། ཆོག་ཏོ་ཆེན་པོ་དེ་ཀིས་སྐོར་སྤྲད་ཡ། ཆོག་ཏོ་ཆེན་པོ་དེ་ཡིན་འགྲོ། ཀའི་ལི་ལིབས། ཀོ་ཆི་ཀའི་ལི་ལིབས་ཡིན། ཀའི་ལི་ལིབས་ཀའི་ལི་ལིབས་ཀའི་ལི། པ་དེ་ཡིན་དེ་ཀོན་ཊེ་ཤན། Don't ever check the world very proud. ཨ་ནི་ད་ཡ། ང་གི། ཁ་པོ་ཤི་ཀོན། ད་ཤེས་ཡོད་ཆ་དུ། གིཕ་ཆ་དུ་ཆ་དུ། After party དུ། After party. ཀྱེ་ཀོ་མོ་མོ་ཡི་དུང་གུ་ར་ཅུ་ཨོལ་ཤོད་དུ་ཅུ་ཨོལ། ཁོ་རང་མི་སེར་རང་ཚོ་ཁོ་སེ་ཆོག་མ་རུང་འདི་འགྲོ་ཆོག་ཀྱེ་ག་དུས་སེ། གཏོང་ཤོག་ཨོ་ཆེ། རེ་པོ་འདི་བིལ་ཅི་དེ། རེ་པོ་བིལ་ཅི་ཨ། ཉེ་ར་ཏ་ད་ཡུལ་ལྗོངས་ཨ་མ། ག་འདྲ་ཡག་པོ་འདུག་ཨ་མ། ནས། ཡོད་རེད། ཡོད་སུམ་རོ་དང་མ། Guys, ང་ཚོ་དེ་ནས་འབུམ་བ་ཇེཊ་འདི་དེ། ཡ། གཅིག་ལ་བློག་བློག་ཨེན་ཆིག་བློག་ད་ཁྱེད་ག་བཅོས་ཀྱི། མེག་ལོར་ཤོར་དུས་ཡིན་ནི་རེད་ཟེར། ཤ་ཚོད་སྐྱོ་འདུག་དེ་ཤ་ནི། ར་ཤ་ཚོད་སྐྱོ་འདུག་དེ་ཤ་ནི། རེད། ཟླ་བ་ལགས། ཁྱེད་ན་འགྲིག་གོ་རེད། པར་སོ་ནལ་ཉར་ར་ཁྱོད་ང་ཅན། ག་ལེ་ག་ཀ་ཏན་ཀ་བུ་ག་ཁྱེད་ཀ། Camera angle ཟུར་ནོར། འོ་དེ། རིན་པོ་ཆེ་གི་བརྙན་པར་འཕྲད་དུ་འགྲོ། Get to the chopper. No lie ཁྱོད་གཏོང་རྩ་ཚོ་ཤེས་རེ་ནི་fine། ང་ཡི་མཉམ་དུ་པར་རྒྱག་དུས་trust in it blind། མཚམས་མཚམས་ང་angry and act like I need you. Making some excuses and stupid decision like ཁྱོད་ཁྱོད་ཕ་མ་ཕར་བཞག་གཅིག་པུ་ཐོན་ཤག་བརྩེ་བ་སྟོན་དང་བུ་ངའི་མི་ཚེ་ནང་ལ་ཁྱོད་རོགས་ལམ་ཁ་སྟོན་གྱི་མེད་པ། ཨོ་ཡ་ང་གཉིས་ཐུག་པ། དེ་ནས་མི་ཚེ་འགྱུར་བ་འགྲོ་རྒྱུ་བུ་ངའི་ནོར་ཆེ་བ། ཁྱོད་དྲན་ཡིན་དྲན་དྲན་དྲན་ནི་ཡང་། ཉེ་རམ་ལེ་ཡི་ལེ་ལེ་ཁྱོད་ཀྱི་སེམས་པ། དེ་ནས་དྲན་ཡིན་དྲན་དྲན་དྲན་ནི་ཡང་། རང་མེད་ཡིན་མེད་མེད་ངེད་ཀྱི་འགྲམ་ལ། ངའི་བརྩེ་བ་རི་ཚོ་ན་ཞིག་དེ་རིང་པོ། ཁྱོད་བསམ་པ་རུ་བུ་ང་ར་ཨུ་ཚུགས་རྒྱག་ཡི་ཡོད། མོ་འདྲ་བོ་ཅིག་མཐོང་ང་ནི་བུ་ང་ཁག་པོ། སྲིད་དང་ཞིག་གི་རྣམ་ཤེས་མོ་གོ་དེ་ནི་ཡག་ག་ཁྱོད་ཉིད་རང་། Oh, oh wow, treat me like a king with some little bit of love. Spending every second with my baby, you my wife. I don't wanna forget you be standing by my side. ཁྱོད་དྲན་ཡིན་དྲན་དྲན་དྲན་ནི་ཡང་། ཉེ་རམ་ལེ་ཡི་ལེ་ལེ་ཁྱོད་ཀྱི་སེམས་པ། ཡིན་ནས་དྲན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 ་ནི་ཡང་། རང་མེད་མེད་མེད་ངེད་ཀྱི་འགྲམ་ལ།